ད་ཕན་ཡོན་དེ་ཨོཾ་དེ་ཡེ་ཤེས་ལྔ་བྱས། མ་དེ་ཨ་ནི་ཅིག་སེམས་ཅན་ཐམས་ཅད་ལ་ཡང་ཐུགས་རྗེ་གིས་ཁྱབ་པ། ཎི་དེ་འགྲོ་བ་མ་ལུས་པ་ཐམས་ཅད་ཐར་པའི་ས་ལའམ་པོ་ཏ་ལ་ལ་འདྲེན་པ་བྱས། པད་དེ་གིས་ཨ་ནི་ཅིག་གི་ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ་དེ་སྡུག་བསྔལ་གསུམ་དེ་ཞི་བར་བྱེད་པ་བྱས། མེ་ཟེར་ཡ་དེ་གིས་སྡིག་སྒྲིབ་ཀྱི་ཉེས་པ་ཐམས་ཅད་ཡེ་ཤེས་ཀྱི་མེ་ཡིས་བསྲེགས་པ་བྱས། ཧཱུྃ་ཟེར་ཡ་དེ་གིས་ཨ་ནི་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཡོན་ཏན་ཐམས་ཅད་ཚུར་བསྡུས་པ་བྱས། འོ་ད་དེ་བྱས་ཡོང་དུས་ཨོཾ་མ་ཎི་པདྨེ་ཧཱུྃ་གི་ཡི་གེ་དྲུག་ད་དེ་རྒྱས་པ་བྱས་ཡོང་དུས་ཨ་ནི་དེ་ལ་ཡང་ད་གཞི་ལམ་འབྲས་བུ་གི་ཐོག་ནས་གཅིག་བཤད། ད་ལམ་དེ་ལ་ཡང་ཕྱི་ནང་གཞན་གསུམ་ལ་སྦྱར། ཕྱི་ནང་གཞན་གསུམ་ལ་ཡང་ཕྲ་རགས་གཉིས་རེ་གཉིས་རེ་གཉིས་རེ་བཤད། རགས་པ་ལ་ཡང་ཕྲ་རགས་གཉིས་བཤད། ཕྲ་བ་ལ་ཡང་ཕྲ་རགས་གཉིས་བཤད་པའི་ཡོན་ཏན་བསམ་གྱིས་མི་ཁྱབ་པ་མང་པོ་ཡི་གེ་འབྲུ་དྲུག་ལ་བཤད་ཡོད་པ་རེད། དེ་ལ་བརྟེན་ནས་པདྨ་ཟབ་པའི་རྒྱུད་ཀྱི་ནང་ལོགས་ལ་ཡང་ཡི་གེ་འབྲུ་དྲུག་གི་ཕན་ཡོན་དེ་དུས་གསུམ་སངས་རྒྱས་ཐམས་ཅད་ཞལ་བསྡུར་ན་ཡང་ཕན་ཡོན་བརྗོད་ཀྱིས་མི་ལང་ཟེར།